གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་167་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་ཆོས་རྒྱལ་25འི་མི་ཞུ་བ་དཔའ་མཛངས་གཉིས་ལྡན་གྱི་ཨ་ནི་རྒྱལ་པོ་ཞིག་བྱུང་བ་ཁོང་གི་ལོ་རྒྱུས་དངོས་རྣམས་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་། ལོ་རྒྱུས་འདི་སྤྱི་ལོ་མ་བྱུང་གོང་གི་ཨ་ནི་ལོ་300འི་སྔོན་ལ་བྱུང་བ་ཞིག་རེད། ད་ལོ་300འི་སྔོན་ལ་ཨ་ནི་རྒྱ་གར་གྱི་རྒྱལ་པོ་བིན་དུ་ས་ར་ལ་ཡ་ཨ་ནི་སྲས་བརྒྱ་ཕྲག་གཅིག་ཡོད་པའི་ནང་ནས་ཨ་ནི་ཨ་ཤོ་ཀའམ་25འི་མི་ནི་ཨ་ནི་གཞོན་ནུའི་དུས་ནས་རང་གི་སྤུན་མཆེད་སྲས་གཞན་དག་དེ་ཚོ་ལས་ལྷག་པ་ཨ་ནི་ཕོ་རྩལ་ཆེ་བ་དང་དམག་འཐབ་ཀྱི་སྒྱུ་རྩལ་ལ་ཡང་ཆེས་ལྷག་པར་གྱི་ཨ་ནི་མཁས་ཤིང་མཛངས་པ་དཔའ་མཛངས་ལྡན་པ་དེ་འདྲ་ཡིན་དུས་ཨ་ནི་རྒྱལ་པོ་བིན་དུ་ས་རའི་རྒྱལ་ཕྲན་མདོ་ཕྱོགས་ནང་ལ་ཡང་འབངས་ཀྱི་ངོ་རྒོལ་བྱུང་བྱས་ཨ་ནི་རྦད་དེ་ད་གྱེན་ལངས་ཤུགས་ཆེན་པོ་ཞེ་པོ་བྱུང་བ་ལ་བརྟེན་ནས་ཨ་ནི་ཡབ་རྒྱལ་པོས་ད་25འི་མི་ཨ་ཤོ་ཀ་ཡུལ་མདོ་ཕྱོགས་ལ་ཡང་བཏང་བྱས་ཨ་ནི་མདོ་ཕྱོགས་ཀྱི་འབངས་མི་སེར་གྱི་གྱེན་ལངས་དེ་ཚོ་འབུར་འཇོམས་བྱས་དང་ད་ག་ནང་བཞིན་གྱི་ཞི་བདེ་ལྷིང་འཇགས་ཡོང་ཡའི་ཆེད་དུ་ཨ་ནི་25འི་མི་ཨ་ཤོ་ཀ་འདུག་སེ་བཏང་གནང་། དེ་ནས་ཨ་ནི་བདུན་ཕྲག་ཁ་ཤས་རྗེས་ལ་ཡ་རྒྱལ་པོ་ལ་ཡ་གཏམ་བཟང་གི་གནས་འཕྲིན་ཅིག་འབྱོར་བ་དེའི་ནང་ལ་ཡ་ཨ་ནི་25འི་མི་གིས་གྱེན་ལོག་པ་ཁོ་ཚོ་ཚང་མ་ཨ་ནི་བཅོམ་བྱས་ཨ་ནི་ཞི་བདེ་ལྷིང་འཇགས་བཟོས་པའི་གནས་ཚུལ་རྒྱལ་པོ་ལ་འབྱོར་དུས་ཨ་ནི་རྒྱལ་པོ་ཐུགས་དགྱེས་ཚོར་ཆེན་པོ་བྱུང་སྟེ་ཨ་ནི་རྒྱལ་པོས་ག་རེ་བཀའ་གནང་རེད་ཟེར་ན། སྲས་25འི་མི་ངའི་ཨ་ནི་སྲིད་ཚབ་ལ་བསྐོས་བྱས་ཡུལ་དེ་ལ་ཡ་མུ་མཐུད་ཞི་འཇམ་ཡོང་བ་བཟོ་དགོས་ཟེར་ནས་བཀའ་གནང་། དེ་ལྟར་25འི་མི་གིས་བྱས་རྗེས་ཆེན་པོ་བཞག་པ་ལ་བརྟེན་ནས་སྐབས་དེར་ཨ་ནི་རྒྱལ་པོ་བིན་དུ་ས་ར་ལ་ཡ་ཨ་ནི་རྒྱལ་སྲས་བརྒྱ་ཕྲག་ཡོད་པའི་ཁོང་རྣམ་པ་ཡང་ཨ་ནི་25འི་མི་ལ་ཡ་ཕྲག་དོག་ཟ་བྱས། ད་25འི་མི་ཟེར་བ་ཁོ་རྟག་ཏུ་སྤོབས་པ་ཆེ་བའི་ཁ་ལ་ད་དུང་ཆེ་རུ་འགྲོ་གི་རེད། ད་རེས་ཁོ་ལམ་ལྷོང་བྱུང་བ་དེ་ད་ཡག་པོ་བྱུང་བ་མ་རེད། ང་ཚོ་ལ་ཡ་ཁོ་ད་ཅིག་ཕོ་སོ་ཆེ་རུ་འགྲོ་གི་རེད། ཕོ་སོ་ཟེར་ན་ད་འབོར་ཤོད་ཆེ་རུ་བཏང་གི་རེད་ཟེར་ད། བྱས་ཙང་སྲས་གཞན་ཚོས་ཨ་ནི་25འི་མི་ལ་ཡ་ཕྲག་དོག་གི་སྐད་ཆ་མང་པོ་ཕན་ཚུན་བཤད། སྐབས་དེར་ཡབ་རྒྱལ་པོས་གནས་ཚུལ་དེ་ཚོ་རོབ་ཙམ་ཅིག་མཁྱེན་གྱི་ཡོད་པ་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་ཡ་ང་ཚོའི་རྒྱལ་ཁབ་དེ་ག་འདྲ་ཞིག་ཆགས་ཀྱི་ཡོད་འགྲོ་དགོངས་བྱས་ཨ་ནི་ཐུགས་ཁྲལ་ཆེན་པོ་གནང་དུས་ཨ་ནི་བློན་པོ་ཚོས་ག་རེ་ཞུས་རེད་ཟེར་ན། རྒྱལ་པོ་རིན་པོ་ཆེ་ཁྱེད་ལ་ཡ་བུ་101་ཡོད་པས་ཨ་ནི་ཁྱེད་ཐུགས་ཁྲལ་ག་རེ་འདུག་ཐུགས་མི་བདེ་བ་ག་རེ་འདུག་ཟེར་ནས་ཞུ་དུས་ཨ་ནི་རྒྱལ་པོས་ག་རེ་གསུངས་པ་ཟེར་ན། 25འི་མི་ཨ་ནི་དཔའ་མཛངས་གཉིས་ལྡན་ཡིན་ན་ཡང་ཁོ་རང་རང་ཤེད་ཆེ་བས་ཨ་ནི་རྒྱལ་སྲིད་ཀྱི་ཆེད་དུ་སྤུན་གཞན་དག་རྒྱལ་སྲས་གཞན་དག་ཚོ་དང་མཉམ་དུ་ཨ་ནི་མ་འོངས་པ་ལ་འཐབ་འཁྲུག་ཆེན་པོ་ཅིག་མི་ཡོང་ངམ་བསམ་ནས་ང་ལ་སེམས་ཁྲལ་ཆེན་པོ་ད་ག་རང་འདུག་ཟེར་ནས་རྒྱལ་པོས་གསུངས་པ་དང་། སྐབས་དེར་བློན་པོ་ཞིག་གིས་ཨ་ནི་རྒྱལ་པོ་ལ་ག་རེ་ཞུས་ཟེར་ན། རྒྱལ་པོ་རིན་པོ་ཆེ་རྒྱལ་པོ་རིན་པོ་ཆེ་ཨུ་རྒྱན་ཡུལ་ནས་ང་ཚོའི་ཕོ་ཉ་འབྱོར་སོང་དེ་ཁྲིད་ཡོད་ཟེར་ནས་སྙན་སེང་ཞུས། དེ་ནས་རྒྱལ་པོས་ཨུ་རྒྱན་ཡུལ་ནས་བཏང་པའི་ཕོ་ཉས་འཕྲིན་ཡིག་འདི་པར་རིམ་པས་ཀློག་གནང་པ་དང་སྦྲགས་ཨ་ནི་རྒྱལ་པོས་འདི་འདྲ་གསུངས། ད་ནི་ཨུ་རྒྱན་ཡུལ་དུ་གྱེན་ལོག་ཆེན་པོ་ཞིག་བྱུང་བ་འདྲ། བྱས་ཙང་25འི་མི་དེ་སྐད་བཏང་ཤོག་ཟེར་ནས་བཀའ་བཏང་གནང་། དེ་ནས་25འི་མི་ལམ་སང་དེ་ལ་ཡར་བཅར་བྱས། ཡབ་ཀྱི་བཀའ་ལྟར་བུ་ང་དེར་བཅར་ཡོད་ཡབ་ཆེན་ལགས་ཟེར་ནས་ཡབ་ལ་ཞུས་དུས་ཨ་ནི་ཡབ་རྒྱལ་པོས་ག་རེ་གསུངས་ཟེར་ན། ད་ཆ་ཨུ་རྒྱན་ཡུལ་དུ་འབངས་ཀྱི་ཟིང་འཁྲུག་དང་ངོ་ལོག་ཟིང་ཆ་ཆེན་པོ་ཅིག་བྱུང་འདུག་པས་དེ་ལ་ཡང་ངའི་སྲིད་ཚབ་དེ་མཐུ་དང་ནུས་པ་ལྡན་པ་ཅིག་དགོས་ཀྱི་འདུག་ཟེར་ནས་བཀའ་གནང་དུས་ཨ་ནི་25འི་མི་གིས། ཡབ་རྒྱལ་པོ་མཆོག་ཡིན་དང་ཡིན། ངོས་རང་ཨ་ནི་ལྷོ་ཕྱོགས་ལ་ཡ་འདུག་ཟེར་ནས་འགྲོ་རྒྱུ་ལ་མོས་པ་ཡོད་མོས་མཐུན་ཡོད། ལགས་སོ་ཡབ་རྒྱལ་པོའི་བཀའ་བཞིན་བུ་ངས་ལེགས་གྲུབ་ཞུའོ་ཟེར་ནས་ཁས་ལེན་ཞུས། དེ་རྗེས་25འི་མི་གིས་གྲ་སྒྲིག་ཨང་གསར་བྱས་ཏེ་ཨ་ནི་ཡབ་རྒྱལ་པོ་ལ་ཡ་ཐོན་ཕྱག་ཞུ་དུས་ཨ་ནི་ཡབ་རྒྱལ་པོས། ཁྱེད་ཉིད་གཡུལ་ལས་རྣམ་པར་རྒྱལ་བའི་སྨོན་ལམ་ཡོད་ཟེར་ནས་ཡབ་རྒྱལ་པོས་ཨ་ནི་ཐོན་ཕྱག་བསྩལ་བ་དང་སྦྲགས་25འི་མི་གིས་ཤིང་རྟ་འཁོར་ལོ་ཆིབས་བྱས་ཨུ་རྒྱན་ཡུལ་དུ་དམག་འཐབ་ལ་ཡ་འདུག་ཟེར་ནས་ཕེབས། དེ་ནས་ཁོང་རྣམ་པ་ཤིང་རྟ་འཁོར་ལོ་ལ་ཡ་ཆིབས་བསྒྱུར་གནང་དུས་ལུང་པ་ཧ་ཅང་སྐྱིད་མདོག་ཁ་བོ་ཅིག་ལ་སླེབས་དུས་ཨ་ནི་25འི་མི་གིས་ལུང་པ་འདི་ག་རེ་ཟེར་དེ་ཡིན་ན་བཀའ་འདྲི་གནང་དུས་ཨ་ནི་ཡུལ་འདི་ནི་བི་ཏི་ཤ་ཟེར་བ་ལུང་པ་དེ་རེད་འདུག་ཟེར་ནས་ཞུས། བྱས་ན་ང་ཚོ་དེ་རིང་འདིར་ཡ་སྒར་བཏབ་བྱས་ཨ་ནི་རྟ་རྣམས་ངལ་གསོ་བཏང་ང་ཚོ་ཡང་ངལ་གསོ་བྱས་ནས་བསྡད་ཀྱི་ཡིན་ཟེར་ནས་འདུག་ཟེར་ནས་ཞུ་བའི་སྐབས་དེ་ལ་ཡ་ཨ་ནི་ཡུལ་དེའི་བུ་མོ་གསུམ་མཆོད་འབུལ་ལ་ཡོང་བ་གཟིགས་པ་མ་ཟད་བུ་མོ་དང་པོ་དེ་ཨ་ནི་རྦད་དེ་ཡིད་འོང་མཛེས་སྡུག་ལང་ཚོ་ལྡན་པ་ཞིག་ཡིན་པ་ལ་བརྟེན་ནས་25འི་མི་ཡིད་དབང་མེད་དུ་འཕྲོག་པར་གྱུར་ནས་ཨ་ནི་འདུག་གསུངས་པ་ད། གཟུགས་མཛེས་མ་ལགས་ཁྱེད་རྣམ་པ་ཨ་ནི་ལྷ་ཁང་གང་ལ་ཡ་ཕེབས་མཁན་ཡིན་པ་ཟེར་ནས་བཀའ་འདྲི་གནང་དུས་ཨ་ནི་བུ་མོ་དེ་ཚོས་ག་རེ་གསུངས་ཟེར་ན། ང་ཚོ་ལྷ་ཁང་ལ་འགྲོ་མཁན་མིན། ང་ཚོ་མཆོད་རྟེན་ལ་ཡ་ཨ་ནི་མཆོད་པ་འབུལ་ག་འགྲོ་མཁན་ཡིན་ཟེར་ནས་ལན་བརྒྱབ་པ་ལ་བརྟེན་ནས་ཨ་ནི་མྱ་ངན་མེད་ཀྱིས་དེ་འདྲ་གསུངས་པ་དང་། ཨ་ལས་ཨ་ལས་བྱས་ན་ཁྱེད་རང་རྣམས་ཨ་ནི་ནང་པ་སངས་རྒྱས་པ་ཡིན་གྱི་རེད་མ་རེད་པས་ཟེར་ནས་ཕར་བཀའ་མོལ་ཞུས་ཚུར་བཀའ་མོལ་ཞུས་དུས་ཨ་ནི་བ་དེ་བུ་མོ་དེ་ཚོ་འགྲོ་རན་དུས་ཨ་ནི་བུ་མོ་གཞན་ཞིག་གིས་བི་ཏ་ཤ་ད་ང་ཚོ་འགྲོ་རན་སོང་ཕྱི་དྲགས་དྲགས་འདུག་ད་འགྲོ་འགྲོ་ཟེར་ནས་སོང་བའི་རྗེས་ལ་ཡ་ཨ་ནི་མྱ་ངན་མེད་ཀྱིས་ཨ་ལས་ད་ཡིད་འོང་མ་དེའི་མིང་ལ་ཡ་ཨ་ནི་བི་ཏ་ཤ་ཟེར་གྱི་ཡོད་པ་འདྲ། ཡུལ་དེའི་མིང་དང་བུ་མོ་དེའི་མིང་གཉིས་ཀ་དངོས་གནས་ཡིད་དུ་འོང་བ་ཞིག་འདུག་པ་མ་ཟད་བུ་མོ་དེའི་མིག་དེ་ནི་ཧ་ཅང་མཚར་སྡུག་ལྡན་ལ་ཨ་ནི་རི་དྭགས་མིག་ཅན་རང་རེད་འདུག་ཅེས་ནི་དགོངས་པ་དང་སྦྲགས་ཨ་ནི་བུ་མོ་དེ་སུ་གི་བུ་མོ་ཡིན་མིན་ཨ་ནི་ཕོ་ཉ་བཏང་བྱས་རྩད་གཅོད་བྱེད་ག་བཏང་དུས་ཨ་ནི་བུ་མོ་དེ་ཨ་ནི་ཚོང་དཔོན་ཧ་ཅང་སྐད་གྲགས་ཅན་ཞིག་གི་བུ་མོ་ཡིན་པ་མཁྱེན་པ་དང་སྦྲགས་ཨ་ནི་ཚོང་པ་དེའི་ཁྱིམ་ཚང་ལ་ཡ་མྱ་ངན་མེད་དངོས་སུ་ཕེབས་བྱས་ཨ་ནི་ཚོང་དཔོན་དེ་ལ་ཡ་འདི་འདྲ་ཞུ་བར་དང་གལ་སྲིད་ཁྱེད་ལ་ཡ་ཐུགས་དད་ཡོད་ན་ང་ཡ་གཅིག་ཞུ་ཡ་ཡོད་ཟེར་དུས་ཨ་ནི་སྐབས་དེར་ཚོང་དཔོན་དེས་འོ་ཙི་ལགས་བདག་གིས་ཁྱེད་ལ་ཡ་ཞབས་ཕྱི་ག་རེ་ཞུ་དགོས་བྱུང་ན་གསུང་རྐྱང་གནང་རོགས་གནང་ཡིན་དང་ཡིན་བྱས་ནས་ཞུ་དུས་ཨ་ནི་མྱ་ངན་མེད་ཀྱིས་ག་རེ་ཞུ་ཟེར་ན། སྐུ་ཉིད་ཀྱི་བུ་མོ་དེ་ཨ་ནི་ང་ལ་ཡ་ཆུང་མ་གནང་རོགས་གནང་ཐུགས་རྗེ་གཟིགས་ཟེར་ནས་ཞུ་དུས་ཨ་ནི་ཚོང་དཔོན་དེ་ནི་དགའ་ཐག་ཆོད་བྱས་ལྷ་ཅིག་བདག་ལ་ཆེ་མཐོང་དེ་འདྲ་གནང་བ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཨ་ནི་ཁས་ལེན་100%ཐམ་པ་ཞུས་པ་དང་། དེ་རྗེས་མྱ་ངན་མེད་ཀྱིས་ཆང་སའི་རྟེན་འབྲེལ་མགྱོགས་པོ་མགྱོགས་པོ་གནང་བྱས་ཨ་ནི་བི་ཏ་ཤ་དང་ལྷན་རྒྱས་ལ་ཡང་མཉམ་དུ་ལ་ཡང་ཨ་ནི་ཡུལ་ཨུ་རྒྱན་ལ་ཡང་དམག་འཐབ་ལ་ཐད། དེ་ནས་ཨུ་རྒྱན་ཡུལ་དུ་འབྱོར་བ་དང་སྦྲགས་དམག་འཐབ་ལ་ཡང་བྱང་ཆུབ་པའི་མྱ་ངན་མེད་ཀྱིས་ཨ་ནི་གྱེན་ལོག་པ་ཚང་མ་རྩ་མེད་བཟོས། ཚང་མ་མེད་པ་བཟོས་བྱས་མཐར་སྐྲོད་བཏང་བྱས། མཐའ་མ་དེ་ལ་ཡང་གྱེན་ལོག་པ་དེ་ཚོས་ཨ་ནི་རང་རང་གི་གོ་ལག་རྣམས་རྩིས་སྤྲོད་དགོས་པ་དེ་འདྲ་བཟོས་བྱས་ཨ་ནི་དམག་འཐབ་ལ་རྒྱལ་ཁ་རླབས་ཆེན་ཐོབ་པ། དེ་ལྟ་བུའི་རྒྱལ་ཁ་ཆེན་པོ་ཐོབ་པ་ལ་བརྟེན་ནས་ཨ་ནི་གྲོང་ཁྱེར་དེའི་སྐྱེ་བོ་ཐམས་ཅད་ཀྱིས་ཨ་ནི་མྱ་ངན་མེད་ལ་ཡ་དགའ་བསུ་དང་སྟོན་མོ་རྒྱ་ཆེན་པོ་ཞུས། སྐབས་དེར་བི་ཏ་ཤ་ནི་ཨ་ནི་སྐྱེད་མོས་ཚལ་ནང་ལ་ཡ་ཨ་ནི་སྐྱོ་མདོག་ཁ་པོ་བྱས་ནས་བཞུགས་ཡོད་པ་དེ་ཨ་ནི་མྱ་ངན་མེད་ཀྱིས་གཟིགས་དུས་མྱ་ངན་མེད་ཀྱིས་ག་རེ་གསུངས་པ་རེད་ཟེར་ན། བི་ཏ་ཤ། འདི་ནི་དགའ་སྟོན་གྱི་དུས་ཡིན་པས་ཁྱེད་རང་ག་རེ་བྱས་ནས་ཨ་ནི་ཡིད་མི་དགའ་བ་བྱས་སྐྱོ་མདོག་ཁ་པོ་བྱས་ནས་བསྡད་ཀྱི་ཡོད་ཟེར་ནས་བཀའ་འདྲི་གནང་དུས་ཨ་ནི་བི་ཏ་ཤ་གིས་ག་རེ་གསུངས་རེད་ཟེར་ན། བདག་ནི་དམག་འཐབ་ལ་ཡ་ཨ་ནི་མི་གསོད་ཁྲག་སྦྱོར་བྱུང་བ་དེ་ཚོ་ལ་ཡ་ཧ་ཅང་གི་སྙིང་རྗེ་དང་མི་གསོད་ཁྲག་སྦྱོར་ལ་མི་དགའ་མཁན་ཞིག་ཡིན་ལ། ལྷག་པར་དུ་རྒྱལ་སྲས་ཁྱོད་ཀྱིས་མི་གསོད་ཁྲག་སྦྱོར་བྱེད་པ་ནི་ཤིན་ཏུ་ནས་མི་འོས་པ་ཅིག་ཡིན་པ་བསམ་གྱི་ཡོད་ཞུས་པའི་སྐབས་ལ་ཡ་ཨ་ནི་མྱ་ངན་མེད་ཀྱིས་ག་རེ་གསུངས་པ་རེད་ཟེར་ན། རེད་རེད་ཁག་མེད། ཁྱོད་རང་ཨ་ནི་ནང་པ་སངས་རྒྱས་པ་ཅིག་ཡིན་པས་དེ་ལྟར་སྨྲ་བ་ཡིན་པ་ཐག་ཆོད། ཡིན་ན་ཡང་འདི་ནི་སྙིང་པོ་མེད་པའི་ཨ་ནི་སྐད་ཆ་ཞིག་རེད་ད་ཟེར་ནས་གསུངས་པར་གདའ། དེ་རྗེས་མྱ་ངན་མེད་ཀྱིས་ཨ་ནི་བི་ཏ་ཤ་ལ་ག་རེ་གསུངས་པ་རེད་ཟེར་ན། བདག་ནི་རྗེ་རིགས་ཡིན་པས། རྗེ་རིགས་ཟེར་ན་རྒྱལ་པོའི་རིགས་ཡིན་པས། དགོས་གལ་བྱུང་ཚེ་སྲོག་གཅོད་དགོས་བྱུང་ན་ཡང་དེ་དག་བྱེད་འོས་པ་ཡིན་ནོ་ཟེར་ནས་གསུངས་དུས་ཨ་ནི་བི་ཏ་ཤ་གིས་ག་རེ་གསུངས་པ་རེད་ཟེར་ན། འོ་ན། རྒྱལ་པོ་གཟུགས་ཅན་སྙིང་པོ་གིས་ག་རེ་གནང་བ་རེད། ག་རེ་མཛད་པ་བསྐྱངས་རེད། སངས་རྒྱས་ཀྱི་བཀའ་ལ་བརྟེན་ནས་ཨ་ནི་བདེ་བ་ཐོབ་པ་མ་རེད་དམ་ཟེར་ནས་ཞུས་པར་གདའ། དེ་ནས་ཟླ་བ་མང་པོའི་རྗེས་ལ་ཡ་ཨ་ནི་མྱ་ངན་མེད་དང་བི་ཏ་ཤ་ལ་ཡ་སྲས་ཅིག་འཁྲུངས་བྱས་ཨ་ནི། མྱ་ངན་མེད་ཀྱིས་ག་རེ་གསུངས་པ་རེད་ཟེར་ན། བུ་བཙས་པ་ཤིན་ཏུ་དགའ་བོ་ཞེ་དྲག་བྱུང་། ད་བུ་དེའི་མིང་ལ་ཡ་ཨ་ནི་མ་ཧིན་དྷ་ར་ཞེས་ནི་བཏགས་ཀྱི་ཡིན་ད། བུ་དེ་འཛམ་གླིང་ཡོངས་ལ་ཡ་དབང་བསྒྱུར་མཁན་ཅིག་ཡོང་གི་རེད་ད་ཞེས་ནི་གསུངས་པར་གདའ། སྐབས་དེར་ཨ་ནི་བི་ཏ་ཤ་གིས་ག་རེ་གསུངས་པ་རེད་ཟེར་ན། བུ་འདི་ནི་རྒྱལ་སྲས་དོན་གྲུབ་ལྟར་སྐྱེ་བོ་ཀུན་གྱི་ཡིད་ལ་དབང་བསྒྱུར་ནུས་པ་ཞིག་བྱུང་ན་ཅི་མ་རུང་ཞེས་ནི་ཞུས་པར་གདའ། དེ་ནས་ལོ་གཉིས་རྗེས་ལ་སྲས་མོ་ཞིག་འཁྲུངས་བྱས་ཨ་ནི་སྲས་མོ་དེའི་མིང་དེ་བི་ཏ་ཤ་ཁོང་རང་རང་གིས་འདོགས་ཀྱི་ཡིན། སྲས་མོ་དེའི་མཚན་ལ་ཡ་ཨ་ནི་སངྒ་མི་ཏྲ་ཞེས་ནི་འདུག་ཟེར་བཏགས་གནང་གདའ། དེ་ནས་ཨ་ནི་ཉིན་གཅིག་སྐྱ་ནར་བུའི་གྲོང་ནས་ཨ་ནི་ཕོ་ཉ་ཞིག་འབྱོར་ཏེ་ཨ་ནི་དེའི་མདུན་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡུལ་གྱི་རྒྱལ་པོ་སྐུ་ཁམས་མི་བདེ་བ་འདུག་པས། གང་མྱུར་མྱུར་ཨ་ནི་སྐྱ་ནར་བུའི་གྲོང་དུ་ཕྱིར་ལོག་ཡོང་བ་ཞུ་ཟེར་ནས་ཨ་ནི་མྱ་ངན་མེད་ཕར་ལོག་ཞུ་ཟེར་ནས་ཕྱག་བྲིས་ཕེབས་པར་གདའ། དེ་ནས་མྱ་ངན་མེད་ཀྱིས་བྲེལ་བ་འཚུབ་འཚུབ་ངང་ནས་ཨ་ནི་བི་ཏ་ཤ་ལ་བཀའ་མོལ་གནང་བྱས། ད་ནི་ཡབ་རྒྱལ་པོ་སྐུ་ཁམས་མི་བདེ་བས་ང་ཨ་ནི་འཕྲལ་དུ་སྐྱ་ནར་བུ་ཨ་ནི་གྲོང་ལ་ཕར་ལོག་དགོས་ཀྱི་འདུག་ད་ཡིན་ན་ཁྱོད་རང་ད་ལྟ་ཨ་ནི་ལུས་པོ་མ་གསོས་པས་ང་དང་མཉམ་དུ་འགྲོ་ན་ཨ་ནི་ཡོང་མ་རེད། སྐྱོད་ཐུབ་ཀྱི་མ་རེད། བྱས་ད་བི་ཏ་ཤ་ཁྱེད་རང་དང་ཨ་ནི་སྲས་དང་སྲས་མོ་ཚོ་ཁྱེད་རང་གི་ཡབ་ཡུམ་འཁྲིས་ལ་བསྡད་ཤོག་ཕྱིས་སུ་ངས་སླེབས་མི་ གང་མྱུར་མྱུར་བཏང་ཡོང་ཟེར་ནས་གསུངས་དུས་ཨ་ནི་བི་ཏ་ཤ་གིས་ད་ག་ནང་བཞིན་བཀའ་བཞིན་ཞུ་ཟེར་ནས་ཁས་ལེན་གནང་། སྐབས་དེར་མྱ་ངན་མེད་ཀྱིས་ཨ་ནི་བི་ཏ་ཤ་ལ་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་གཟུགས་པོའི་འཕྲོད་བསྟེན་ལ་ཡ་གང་གཟབ་གཟབ་བྱེད། ངའི་བུ་མ་ཧེན་ཏ་ར་ལ་ཡ་འཚེ་བ་སྤོང་བའི་གཏམ་དེ་འདྲ་མ་ལབ་རོགས་བྱེད་ཟེར་ནས་ད་འདུག་བྱས་ནས་མངགས་ཆ་གནང་། ཁོ་པ་ཨ་ནི་ག་འདྲས་ཡོང་གི་རེད་ཟེར་ན། རྒྱལ་པོ་ཀུན་གྱི་རྒྱལ་པོར་འགྱུར་བའི་ངའི་རེ་བ་དེ་ཡིན། བྱས་ཙང་འཚེ་བ་སྤོང་བའི་ལས་ཀ་དེ་འདྲ་མ་ལབ་ཨ་ཟེར་ནས་འདུག་བྱས་ནས་མངགས་ཆ་གནང་རེད་ད། དེ་ནས་མྱ་ངན་མེད་ཀྱིས་ཨ་ནི་བི་ཏ་ཤ་ལ་ཡ། ད་ང་དེ་ནས་མ་སོང་གོང་ལ་ཡ་བྱ་བ་ག་རེ་སྒྲུབ་དགོས་པ་ཁྱེད་རང་གིས་ང་ལ་ག་རེ་བྱེད་དགོས་ཀྱི་ཡོད་དམ་བྱས་ནས་སྐད་ཆ་དྲིས་རེད་ད། ཨ་ནི་བི་ཏ་ཤ་གིས་ལགས་ཡོད། འོན་ཀྱང་ཁྱེད་ཀྱིས་ཁས་ལེན་པའི་དམ་བཅའ་གནང་དགོས་ཟེར་ནས་ཞུས་རེད་ད། དམ་བཅའ་ལོས་བྱེད། ཨ་ནི་གང་ཡིན་ནམ་ཤོད་དང་ཟེར་དུས་ཨ་ནི། ཁྱེད་ཀྱིས་འཚེ་བ་ཅན་གྱི་ལས་ཐམས་ཅད་མཚམས་འཇོག་ཡོང་བ་ཞུ་ཟེར་ནས་རེ་འདུན་འདི་འདྲ་ཅིག་ཞུས་རེད་ད། དེ་ནས་ཨ་ནི་མྱ་ངན་མེད་སྐྱ་ནར་ཕུ་ལ་འབྱོར་དུས་བློན་ཆེན་ཚོས་མྱ་ངན་མེད་ལ་ཡ་ཕེབས་བསུ་ཞུས་པ་དང་སྦྲགས་ཨ་ནི་རྒྱལ་སྲས་ལ་ག་རེ་ཞུས་ཟེར་ན། རྒྱལ་སྲས་མཆོག་ཁྱོད་ཀྱི་ཡབ་སྐུ་ཚེ་མ་ཟིན་པ་ལ་སོང་། སྤུན་མཆེད་རྣམས་ནི་ཨ་ནི་རྒྱལ་སྲིད་ཀྱི་དོན་དུ་ཕན་ཚུན་འཐབ་འཛིང་དྲག་པོ་བྱེད་བཞིན་འདུག་ཅེས་ནི་ཞུས་པ་རེད་ད། འོ་དེ་ལ་དེ་འདྲའི་ཐབས་སྡུག་ལ་ཨ། རྒྱལ་སྲིད་ལ་རྩོད་དགོས་དོན་ག་རེ་ཡོད་རེད། རྒྱལ་སྲིད་དེ་ང་ལ་དབང་མ་རེད་པས། གལ་སྲིད་ཡབ་རྒྱལ་པོ་མ་བཞུགས་ན་ཁོང་གི་ཚབ་ང་རེད་ཅེས་ནི་གསུངས་པ་རེད་ད། དེ་ནས་མྱ་ངན་མེད་ཀྱིས་བི་ཏ་ཤ་གིས་ག་རེ་རེ་འདུན་བཏོན་པ་དེ་དག་དྲན་པའི་ཡུལ་ལས་ཕར་བརྗེད་པར་བྱས་ཏེ་ཨ་ནི། རྦད་དེ་དམག་འཐབ་ནང་ལ་ཞུགས་བྱས། སྙིང་རྗེ་སྤུ་ཙམ་མེད་པར་བསད་གཏུབ་བཅོམ་བྱས་ཁོ་ཚོ་ནང་འཁྲུག་དེ་ཆ་ཚང་ཏག་ཏག་བཟོས་པ་རེད་ད། སྐབས་དེར་མྱ་ངན་མེད་ཀྱི་ཨ་ནི་སྐུ་མཆེད་ཞིག་གི་ཆུང་མ་སུ་མན་དེ་བི་ལ་ཡ་བྱིས་པ་སྤུ་གུ་ད་སྤུ་གུ་སྐྱེས་ཡོད་བྱས། ཨ་ནི་ནང་ལ་འདུག་སེ་བཞུགས་ཡོད་དུས་ཨ་ནི་ཞབས་ཕྱི་ཅིག་བཅར་བྱས། སྲས་མོ་ལགས། ངེད་ཀྱི་བྱིས་པ་དེའི་སྲོག་སྐྱོབ་ཡས་ཀྱི་ཆེད་དུ་ཁྱེད་རང་དེ་ནས་ཨ་ནི་བྲོས་ཕྱིན་ན་ཡག་གི་རེད་ད་ཟེར་ནས་ཞུས་དུས་ཨ་ནི་སུ་མན་དེ་བི་གིས་ག་རེ་གསུངས་པ་རེད་ཟེར་ན། ང་ག་པར་བྲོས་འགྲོ་དགོས་རེད་ཟེར། ད་ག་འདྲས་འགྲོ་དགོས་རེད་ཟེར་ནས་དྲིས་དུས་ཨ་ནི་ཞབས་ཕྱི་དེ་ག་རེ་གསུངས་པ་རེད་ཟེར་ན། སྲང་སྒོ་ནས་ཨ་ནི་ནགས་གསེབ་ལ་ཡ་བྲོས་ཕྱིན་ན་ཐར་གྱི་རེད་ཟེར་ནས་ཞུས་དུས་ཨ་ནི་སུ་མན་དེ་བི་གིས་ཏག་ཏག་ནགས་གསེབ་ལ་ཡ་འདུག་བྱས་ནས་བྲོས་ཐུབ་དུས་ཨ་ནི་ཐར་བ་རེད་ད། དེ་ནས་སུ་མན་དེ་བི་གིས་ཨ་ནི་ཤིང་ནགས་ཁྲོད་དེ་སྡོང་པོ་ཞིག་གི་འོག་ལ་བསྡད་དེ་ཨ་ནི་དེ་ལ་ཡ་ཨ་ནི་བྱིས་པ་བུ་ཞིག་འདུག་སེ་སྐྱེས་པ་རེད་ད། དེ་འདྲ་སོང་ཙང་བུ་དེའི་མིང་ལ་ཡང་ཨ་ནི་གཞོན་ནུ་ན་ཏྲོ་ཏྲ་ཟེར་ནས་འདུག་སེ་བཏགས་པ་རེད་ད། དེ་འདྲ་སོང་ཙང་ཨ་ནི་གཞོན་ནུ་ན་ཏྲོ་ཏྲ་ཡང་གྲོང་དེ་ལ་ཡ་ཨ་ནི་ག་ལེ་ག་ལེ་ལ་འཚར་ལོངས་བྱུང་དུས་ཨ་ནི་ལོ་ན་ཤིན་ཏུ་གཞོན་པའི་སྐབས་ནས་སངས་རྒྱས་ཀྱི་བསྟན་པ་ལ་ཞུགས་བྱས་ཨ་ནི་རབ་བྱུང་བསྒྲུབས་བྱས་རབ་བྱུང་གནང་། བྱས་ཙང་དམག་འཐབ་དེ་དག་བྱས་པ་བརྒྱུད་ཨ་ནི་མྱ་ངན་མེད་ནི་སྟོབས་འབྱོར་ཧ་ཅང་ལྡན་པའི་རྒྱལ་པོ་ཆེན་པོ་ཞིག་ལ་གྱུར་བ་ལ་བརྟེན། སྐབས་དེར་ཨ་ནི་མྱ་ངན་མེད་ཀྱིས་བློན་པོ་རྣམས་ལ་བཀའ་འདྲི་དེ་འདྲ་ཞིག་གནང་བ་དང་། བཀའ་ཡི་བློན་པོ་ཚོ། ང་ཚོའི་རྒྱལ་ཁམས་ཀྱི་ཨ་ནི་མཐའ་མཚམས་ལ་ཡ་བདེ་བར་གནས་སམ། ཞི་བདེ་རེད་འདུག་གས། ག་འདྲ་འདུག་ཅེས་ནས་བཀའ་འདྲི་གནང་དུས་ཨ་ནི་བློན་པོ་ཚོས་རྒྱལ་པོ་ལ་ཡ་བཀའ་ལན་འདི་འདྲ་ཕུལ་བ་དང་། རྒྱལ་པོ་རིན་པོ་ཆེ། ང་ཚོའི་མཐའ་མཚམས་ལ་ཡ་ཞི་བདེ་ལྷིང་འཇགས་རེད་འདུག་དཀའ་ལས་གང་ཡང་མི་འདུག་མ་ཟད། མདོ་ཕྱོགས་ཀྱི་ཡུལ་དང་ཨུ་རྒྱན་གྱི་ཡུལ་ཡང་ཞི་བདེ་ལྷིང་འཇགས་རེད་འདུག་རྒྱལ་པོ་རིན་པོ་ཆེ་ཟེར་ནས་ཞུས་པ་རེད་ད། སྐབས་དེར་མྱ་ངན་མེད་ཀྱིས་ཨ་ནི་དེ་འདྲ་ཅིག་གསུངས་པ་རེད་ད། ཡིན་ན་ཡང་ཀ་ལིང་ག་དབང་དུ་བསྡུས་མ་ཚར་བར་ལ་ང་ཚོས་དལ་དལ་ལྷོད་ལྷོད་བྱས་ནས་བསྡད་པ་ཡིན་ན་རྩ་བ་ནས་འགྲིག་གི་མ་རེད་ཅེས་ནས་གསུངས་པ་རེད་ད། ཡུལ་ཀ་ལིང་ག་ལབ་ན་འདིར་ད་ང་ཚོ་ཨུ་རི་ས་གཞིས་ཆགས་ཡོད་པ། འོ་དེའི་ས་གནས་དེ་ཚོ་ལ་ཡུལ་ཀ་ལིང་ག་ཟེར་ནས། ཨ་ནི་དུ་བ་ལ་མི་ཀ་ལིང་ག་ཨེགས་པི་རེས་ཟེར་ནས་རྒྱ་གར་རི་ལི་གཅིག་གི་མིང་ལ་ད་ག་རང་ཡོད་རེད། དེ་གནའ་སྔ་མོའི་ཨ་ནི་ས་གནས་དེ་གི་མིང་རེད་ད། གྲོང་ཁྱེར་དེ་གི། བྱས་ཙང་སྐབས་དེར་ཨ་ནི་བློན་པོ་ཚོས་རྒྱལ་པོ་ལ་ཡ་བཀའ་འདྲི་ཞུ་དུས་ཨ་ནི་ག་རེ་བྱས་ནས་ཨ་ནི་ང་ཚོ་ཀ་ལིང་ག་དབང་དུ་བསྡུ་དགོས་རེད་ཟེར་ནས་བཀའ་འདྲི་ཞུ་དུས་ཨ་ནི་རྒྱལ་པོ་གིས་འདི་འདྲ་གསུངས་པ་རེད་ད། ད་ལྟའི་ཆར་ཀ་ལིང་གའི་ཡུལ་འདི་རང་བཙན་ཡིན་པ་ཡིན་དུས། ནམ་ཞིག་ང་ཚོ་ལ་ཡ་ཁོ་ཚོས་ཚུར་རྒོལ་བྱེད་ཀྱི་རེད། བྱས་ཙང་འདི་མ་བྱས་གོང་ལ་ང་ཚོས་དམག་དྲངས་བྱས་ས་གནས་དེ་ལེན་དགོས་རེད། འདི་འདྲ་གསུངས་བྱས་ཨ་ནི་དམག་དཔོན་ཚོ་ཚུར་རུག་རུག་བྱས་ནས་སྐད་བཏང་བྱས། ད་དམག་གི་གྲ་སྒྲིག་བྱེད། ང་ཚོ་ཀ་ལིང་ག་དབང་དུ་བསྡུ་གར་འགྲོ་རེད་བྱས་ནས་བཀའ་བཏང་གནང་བ་རེད་ད། དེ་ནས་མྱ་ངན་མེད་ཀྱི་དམག་དཔུང་རྣམས་ཕ་གིར་དྲངས་བྱས་ཀ་ལིང་ག་ལ་ཕྱིན་བྱས་དམག་འཐབ་ཤུགས་ཆེ་ཞེ་པོ་ཅིག་བྱས་པ་ལ་བརྟེན་ནས་ནི་ཀ་ལིང་ག་གི་དམག་དཔུང་ཚོས་དཔའ་ངར་ཆེན་པོས་གདོང་ལེན་བྱས་ན་ཡང་མཐར་ཁོ་ཚོ་ཕམ་པར་བཟོས་གནང་བ་རེད་ད། དེ་ནས་མྱ་ངན་མེད་ཀྱི་དམག་དཔོན་ཚོས་ནི་མྱ་ངན་མེད་ལ་ཡ་དེ་འདྲ་ཞུས་པ་རེད་ད། རྒྱལ་པོ་རིན་པོ་ཆེ། ད་ཀ་ལིང་ག་ང་ཚོའི་དབང་དུ་བསྡུས་ཚར་ཡིན་ཟེར། དམག་བརྒྱབ་བྱས་ང་ཚོ་ལ་རྒྱལ་ཁ་ཐོབ་སོང་ཟེར་ནས་ཞུས་དུས་ཨ་ནི་རྒྱལ་པོས་ག་རེ་གསུངས་ཟེར་ན། འོ། ད་ངོས་རང་རང་ཉིད་ཨ་ནི་ཀ་ལིང་ག་དམག་འཐབ་ བྱེད་ས་དེ་ག་རང་ལ་ཡ་ལྟ་སྐོར་ལ་འགྲོ་གི་ཡིན་ཟེར་ནས་ཨ་ནི་ལྟ་སྐོར་ལ་ཕེབས་པ་རེད་ད། དེ་ནས་མྱ་ངན་མེད་ཀྱི་དམག་འཐབ་བྱེད་ས་ད་ག་རང་ལ་གཟིགས་སྐོར་ལ་ཕེབས་དུས་ཨ་ནི་ཡ་ང་བའི་གནས་ཚུལ་དེ་ཚོ་རིམ་པས་གཟིགས་བྱས་ཨ་ནི་དམག་འཐབ་དེའི་ནང་མི་སྟོང་ཕྲག་མང་པོ་བསད་པའི་ཨ་ནི་ཕུང་པོ་གཟིགས་དུས་ཐུགས་སེམས་ཧ་ཅང་སྐྱོ་བ་དང་། ཨ་ནི་བློན་པོ་ཚོས་ག་འདྲ་ཞུས་ཟེར་ན། རྒྱལ་པོ་རིན་པོ་ཆེ་ད་ད་རེས་མི་བསད་པའི་གྲངས་འབོར་དེ་འབུམ་ཕྲག་བརྒལ་བ་འདུག་ག་ཟེར་ནས་ཞུས་པ་དང་། དེ་ནས་མྱ་ངན་མེད་མུ་མཐུད་ནས་གཟིགས་སྐོར་ལ་ཕེབས་དུས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཐུགས་རྗེ་གཟིགས། ང་ཚོ་ལ་ཡ་སྙིང་རྗེ་གནང་རོགས་ཟེར་ནས་མི་འབུམ་ཕྲག་མང་པོས་སྐད་རྒྱག་གི་ཡོད་རེད་ད། རྒྱལ་པོས་འདི་ཚོ་ག་རེ་རེད་ཟེར་ནས་བཀའ་འདྲི་གནང་དུས་ཨ་ནི་དམག་དཔོན་གྱིས་འདི་ཚོ་ང་ཚོའི་བཟུང་དམག་15000་ཙམ་ཡོད་པ་འདི་ཚོ་རེད་ཟེར་ནས་ཞུས་ཡོད་རེད་ད། དེ་ནས་མུ་མཐུད་གཟིགས་སྐོར་གནང་དུས་ཨ་ནི་དེ་སྔའི་གྲོང་ཁྱེར་དེ་ཨ་ནི་ད་ལྟ་མི་མེད་ལུང་སྟོང་འདྲ་བོར་གྱུར་དུས་ཨ་ནི་ག་འདྲ་ཡིན་ནམ་ཟེར་ནས་བཀའ་འདྲི་ཞུ་དུས་ཨ་ནི་དམག་འཐབ་ནང་ལ་ཨ་ནི་མི་ཁྲི་ཕྲག་མང་པོ་དེ་ལ་ཤི་གསོན་བྱུང་བའི་གནས་ཚུལ་འདུག་ཟེར་ནས་མཁྱེན་པ་རེད་ད། བྱས་ཙང་ཐེངས་འདིའི་གཟིགས་སྐོར་འདི་བརྒྱུད་བྱས་ཨ་ནི་མྱ་ངན་མེད་ཀྱི་ཐུགས་ལ་ཡ་ཨ་ནི་མི་མང་འབུམ་ཕྲག་ད་ག་འདྲ་བོ་ཅིག་གིས་ཨ་ནི་སྡུག་བསྔལ་བ་དེ་ཚོ་གཟིགས་པ་དང་མ་གཞི་ཁྲི་ཕྲག་འབུམ་ཕྲག་རྦད་དེ་རྐྱེན་ལམ་དུ་ཕྱིན་པ་དེ་ཚོ་གཟིགས་དུས་ཨ་ནི་རྦད་དེ་ཐུགས་མ་བདེ་བ་ཆགས་བྱས། ཨ་ཁ་ཁ་ད་རེད་མི་འདུག་ངའི་ལས་ཀ་དེ་འགྲིག་མི་འདུག་ཟེར་ནས་བསམ་བློ་ནང་ལ་དེ་འདྲ་ཅིག་འཁོར་བྱས་ཨ་ནི་སེམས་ཀྱི་ཞི་བདེ་ཆ་ཚང་བོར་བྱས་ཨ་ནི་འདུག་ཟེར་ནས་ཞི་བདེ་མེད་པར་གྱུར་ད། དེ་ནས་བི་ཏཱ་ཤ་གྲོང་ཁྱེར་ནས་ཕོ་ཉ་འབྱོར་ཏེ་ཨ་ནི་རྒྱལ་པོ་ལ་དེ་འདྲ་ཞུས་ད། རྒྱལ་པོ་རིན་པོ་ཆེ་བདག་ནི་ལྷ་མོ་བི་ཏཱ་ཤ་གི་ཨ་ནི་འཕྲིན་ཡིག་འདི་སྐྱེལ་ག་ཡོང་མཁན་གྱི་ཕོ་ཉ་ཡིན། འཕྲིན་ཡིག་དེ་ཡོད་ཟེར་ནས་ཨ་ནི་བི་ཏཱ་ཤ་གིས་ཨ་ནི་བཏང་བའི་འཕྲིན་ཡིག་འདི་རྒྱལ་པོ་ལ་ཕུལ་བ་དང་། ཨ་ནི་རྒྱལ་པོས་འཕྲིན་ཡིག་འདི་ཀློག་ཡོང་དུས། འཕགས་པའི་སྲས་ཁྱོད་ཀྱི་དམ་བཅའ་ལས་འགལ་འདུག་པས། ཕྲུ་གུ་རྣམས་ཁྱོད་ཀྱི་ས་ལ་བཏང་ཡོད། བྱས་ཙང་ཁོ་ཚོ་ལ་ཡང་འཚོ་སྐྱོང་མི་ལྷོད་པ་ཡག་པོ་ཅིག་གནང་རོགས་བྱེད་བི་ཏཱ་ཤ་ཟེར་ནས་གསུངས་པ་དང་། བྱས་ཙང་སྲས་དང་སྲས་མོ་གཉིས་རྒྱལ་པོའི་ས་ལ་འདུག་སེ་བཏང་། བཙུན་མོ་མ་ཕེབས་དེ་ཨ་ནི་མྱ་ངན་མེད་ཀྱིས་བི་ཏཱ་ཤ་ལ་ཨ་ནི་དམ་བཅའ་བཞག་པ། དམག་འཐབ་དང་མི་བསད་ཁྲག་སྦྱོར་མི་བྱེད་ཀྱི་དམ་བཅའ་དེ་ལས་འགལ་བ་ལ་སོང་ཙང་ཨ་ནི་བཙུན་མོ་ཕེབས་མེད་པ་དེ་ཤེས་དུས་ཨ་ནི་རྒྱལ་པོ་རྦད་དེ་ཐུགས་སེམས་དེ་བས་སྐྱོ་དགོས་པར་གྱུར་ཏེ་ཨ་ནི་ཕོ་ཉ་རྣམས་ལ་དེ་འདྲ་གསུངས་པ་དང་། བི་ཏཱ་ཤ་ད་ལྟ་གང་དུ་ཡོད་རེད་ཅེས་ནི་བཀའ་འདྲི་གནང་བ་དང་། སྐབས་དེར་ཕོ་ཉ་ཚོས་བཙུན་མོ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་རབ་ཏུ་བྱུང་བ་ཡིན་པ་འདྲ་ཅེས་ནི་ཞུས་པ་དང་། སྐབས་དེར་མྱ་ངན་མེད་དང་རང་གི་བུ་ཕྲུག་རྣམས་མཉམ་དུ་འཛོམས་པས་ཧ་ཅང་ཐུགས་སེམས་ཅུང་ཟད་ཅིག་ཨ་ནི་སྤྲོ་པོ་བྱུང་ན་ཡང་། མི་གསོད་ཁྲག་སྦྱོར་གྱི་ལས་དེ་དག་ཡིད་ལ་དབང་མེད་དུ་འཁོར་བའི་སྐབས་ལ་ཨ་ནི་ཐུགས་སེམས་མ་སྐྱིད་པ་ཆགས་བྱས་འདུག་སེ་གནས་དགོས་བྱུང་། དེ་ནས་ཉིན་གཅིག་མྱ་ངན་མེད་ཀྱིས་ཨ་ནི་དགེ་སློང་ཞིག་ལམ་ལ་ཡར་ཕེབས་ཀྱི་ཡོད་པ་གཟིགས་བྱས་ཨ་ནི་ལམ་སང་དེའི་མདུན་ལ་ཕེབས་བྱས་ཨ་ནི། ཁྱེད་རང་ག་ནས་ཕེབས་པ་མ་ཤེས་ནི་ཁྱེད་རང་གི་མིང་ལ་ཡ་ག་རེ་ཟེར་གྱི་ཡོད་ཟེར་ནས་སྐད་འདྲི་གནང་དང་། སྐབས་དེར་རབ་བྱུང་ཁོང་གིས་ག་རེ་ཞུས་ཟེར་ན། བདག་ལ་ཡ་ཨ་ནི་ངའི་མ་གིས་ནཱ་ཀྲོ་ཊ་གཞོན་ནུ་ཟེར་ནས་འབོད་གནང་གི་ཡོད། བྱས་ཙང་ངའི་མིང་ནཱ་ཀྲོ་ཊ་གཞོན་ནུ་ཡིན་ཟེར་ནས་ཞུས་པ་དང་། ཨ་ལས་ནཱ་ཀྲོ་ཊ་གཞོན་ནུ་ཟེར་ན་ངའི་སྤུན་གྱི་བུ་ཡིན་པ་ཤེས་ཀྱི་ཡོད། ད་ག་རེད་པས་ཟེར་ནས་གསུང་བའི་སྐབས་ལ། དགེ་སློང་དེས་ག་རེ་ལན་ཕུལ་བ་རེད་ཟེར་ན། དེ་རང་རང་ཡིན། ང་ཁྱེད་ཀྱི་ཚ་བོ་ཡིན། ཁྱེད་ཀྱི་ཐུགས་ལ་ཡ་ག་རེ་འཁོར་གནང་གི་ཡོད་པ་ངས་གསལ་པོ་ཤེས་ཐུབ་ཀྱི་འདུག་ཟེར་ནས་ཞུས་པ་དང་། དེ་ནས་མྱ་ངན་མེད་ཀྱིས་ནི་དེ་འདྲ་གསུངས་པ་དང་། བྱས་ན་ཁྱེད་ང་ལ་མི་དགའ་བ་ཨེ་ཡིན་ཟེར་ནས་གསུངས་པ་དང་། སྐབས་དེ་ནཱ་ཀྲོ་ཊ་གཞོན་ནུས་ཨ་ནི་དེ་འདྲ་ཞུས་པ་དང་། ཁྱེད་ཀྱིས་ངའི་ཕ་བསད་པ་ལ་བརྟེན་ནས་ཨ་ནི་མི་དགའ་བ་བྱེད་ཀྱི་ཡོད་རེད་དགོངས་ཀྱི་འདུག་གམ། བདག་ནི་དེ་ལྟར་མིན། གང་ཡིན་ཟེར་ན་ང་ནི་བྱམས་པ་དང་སྙིང་རྗེ་ལ་ཡང་ཡིད་ཆེས་བྱེད་མཁན་ཅིག་ཡིན་དུས། བྱམས་པས་ཞི་བར་མཛད་ཀྱི་རེད། ཨ་ནི་འཁོན་སེམས་ཀྱིས་གནོད་པ་ཡོང་གི་རེད། དེ་འདྲ་གསུངས་པ་དང་། སྐབས་དེར་མྱ་ངན་མེད་ཧང་སངས་ཏེ། ཁྱོད་ཀྱིས་འདི་ལྟ་བུ་ཞིག་གང་ནས་ཤེས་སམ། གང་ནས་སྦྱངས་སམ་བྱས་ནས་དྲིས་དུས་ཨ་ནི་གཞོན་ནུ་ནཱ་ཀྲོ་ཊ་གིས་ག་རེ་གསུངས་པ་རེད་ཟེར་ན། ངས་ཨ་ནི་སྟོན་པ་སངས་རྒྱས་ཀྱི་བཀའ་ལས་ཤེས་སོ། དེས་སེམས་མ་ཞི་བ་རྣམས་ཞི་བར་བྱེད་ཀྱི་རེད་ཟེར་བྱས་ནས་འདུག་སེ་ལན་གནང་། དེ་ནས་ཡང་མྱ་ངན་མེད་ཀྱིས་ངའི་སེམས་ལ་ཡང་ཞི་བདེ་དང་ལྷིང་འཇགས་རྩ་བ་ཉིད་ནས་མི་འདུག་ཟེར་ནས་ཞུས་དུས་ཨ་ནི་གཞོན་ནུ་ནཱ་ཀྲོ་ཊ་གིས་དེས་ན་སྐུ་ཉིད་ཀྱིས་སྟོན་པ་སངས་རྒྱས་ལ་ཡང་སྐྱབས་སུ་སོང་ན་དེ་དག་ཞི་བར་འགྱུར་གྱི་རེད་ཟེར་ནས་གསུངས། དེ་ནས་མྱ་ངན་མེད་ཀྱིས་རང་གི་ཚ་བོ་དགེ་སློང་ནཱ་ཀྲོ་ཊ་དགེ་རྒན་ལ་ཡང་བསྟེན་བྱས་ཨ་ནི་སངས་རྒྱས་པའི་ཆོས་ལ་ཞུགས་ཏེ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་མཐར་ཕྱིན་པ་མཛད་པ་རེད། དུས་དེ་ནས་ཆེས་མྱ་ངན་མེད་ཀྱིས་ཨ་ནི་ ཀུན་སྤྱོད་རྣམས་བསྒྱུར་གནང་སྟེ། ཞི་བདེ་མཉམ་གནས་ཡོང་བའི་མཚོན་བྱེད་དུ་རྡོ་རིང་བཙུགས་གནང་། ད་ག་ནང་བཞིན་གྱི་རྡོ་ཕ་བོང་རྣམས་ལ་བཟང་པོའི་བསླབ་བྱ་འདི་འདྲ་བྲིས་གནང་། དེ་ནས་མྱ་ངན་མེད་སྐུ་ན་བགྲེས་པོར་གྱུར་ཏེ། རང་ཉིད་ཀྱི་སྲས་ལ་ཡང་འདི་འདྲ་ཅིག་གསུངས། ད་ནི་ང་ཡི་དགའ་བའི་དངོས་པོ་མཐའ་དག་སྦྱིན་ཟིན་པ་ཡིན་ཅེས་ནི་གསུངས་དུས་ཨ་ནི་སྲས་མ་ཧེན་དྲས་ཨ་ནི་དེ་འདྲ་གསུངས་པ་དང་། ཁྱེད་ཀྱི་བུ་ཕྲུག་དག་མ་གཏོགས་གཞན་དག་ཚང་མ་སྦྱིན་ཟིན་པ་རེད། ད་ནི་ཁྱེད་ཀྱི་བུ་ང་ཡང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ཏེ་རབ་བྱུང་ཞིག་བྱེད་འདོད་ཡོད་ཞེས་ནི་ཞུས། དེ་འདྲ་ཞུས་དུས་ཨ་ནི་རྒྱལ་པོས། བུ་ཁྱོད་ངེས་པར་དུ་རབ་བྱུང་ཞིག་བྱེད་དགོས། དེ་ལ་ཡང་ངས་གནང་བ་ཆ་ཚང་ཡོད་ཅེས་ནི་གསུངས་པར་གདའ། དེའི་རྗེས་ལ་ཡང་སྲས་མོ་སངྒ་མི་ཏྲ་གིས་ཡབ་ལ་དེ་འདྲ་ཞུས་པར་གདའ། ཡབ་རྒྱལ་པོ། བདག་ཀྱང་བཙུན་མར་འགྲོ་འདོད་ཡོད། ཐུགས་རྗེ་གཟིགས། བདག་ལ་ཡང་གནང་བ་སྩལ་རོགས་གནང་ཞེས་ནི་ཞུས་པར་གདའ། དེ་འདྲ་ཞུས་དུས་ནི་ཡབ་ཀྱིས། བྱས་ན། སྲས་མོ་ཁྱོད་ཀྱང་རབ་ཏུ་བྱུང་བར་གྱིས་ཤིག་ཁོ་བོའི་སྨོན་ལམ་ཡོད་ཅེས་ནི་གསུངས་པར་གདའ། དེ་ནས་ལོ་ཤས་སོང་བའི་རྗེས་ལ་ཡང་ཨ་ནི་སྲས་མ་ཧེན་དྲ་རྒྱལ་པོའི་དྲུང་དུ་བཅར་ཏེ་ཨ་ནི་རྒྱལ་པོ་ལ་དེ་འདྲ་ཞུས་པར་གདའ། ཡབ་རྒྱལ་པོ། བདག་ལང་ཀའི་ཡུལ་དུ་འགྲོ་བའི་དོན་དུ་ཅིག་འགྲོ་དགོས་ཀྱི་འདུག་བྱས་ཙང་ཡབ་རྒྱལ་པོ་མཆོག་གིས་བདག་འགྲོ་ཆོག་པའི་ཆོག་མཆན་ཡོང་བ་ཞུ་ཞེས་ནི་ཞུས་པར་གདའ། ད་ལང་ཀ་ལང་ཀ་ཞུས་ན་ཨ་ནི་ང་ཚོས་དེ་རིང་སང་ཤྲི་རི་ལང་ཀ་ཟེར་འདུག་ཤྲི་རི་ལང་ཀ་ས་གནས་འདི་ཡུལ་འདི་ལ་ཡང་ལང་ཀ་ཟེར་གྱི་ཡོད་རེད་སྐབས་དེ་དུས། བྱས་ཙང་སྐབས་དེར་རྒྱལ་པོས་ཨ་ནི་ཆོག་མཆན་གནང་ཚེ་ཡིན་དང་ཡིན། བུ་ཁྱོད་སོང་ཞིག་ང་གི་སྨོན་ལམ་ཡོད་ཅེས་གསུངས། དེ་ནས་ལོ་གཉིས་ཀྱི་རྗེས་ལ་ཡང་ཨ་ནི་སྲས་མོ་སངྒ་མི་ཏྲ་ཡབ་ཀྱི་དྲུང་དུ་བཅར་ཏེ། ཡབ་རྒྱལ་པོ་ལགས། བདག་ལ་ལང་ཀའི་ཡུལ་ནས་འཕྲིན་ཡིག་འབྱོར་བྱུང་། བྱས་ཙང་ལང་ཀའི་ཡུལ་ལ་ཡང་དམ་པའི་ཆོས་སྤེལ་བ་ལ་བཙུན་མ་ཡང་དགོས་ཀྱི་འདུག་གསུང་གི། བྱས་ཙང་བདག་འགྲོ་ཆོག་པའི་ཆོག་མཆན་ཡོང་བ་ཞུ་ཟེར་ནས་ཞུས་པར་གདའ། དེ་འདྲ་ཞུས་དུས་ཨ་ནི་ཡབ་རྒྱལ་པོས་དེ་འདྲ་གསུངས་པར་གདའ། ངས་ཁྱོད་ཀྱིས་འགྲོ་བའི་དོན་དུ་བྱ་བ་ཆེན་པོ་བྱེད་ཀྱི་ཡོད་པ་ཤེས་ཀྱི་ཡོད། བྱས་ཙང་ངའི་བུ་མོ་ཁྱེད་སོང་ཞིག་ཁྱོད་ཀྱི་དོན་དག་གང་ཡིན་པ་ཐམས་ཅད་ལེགས་པར་འགྲུབ་པའི་སྨོན་ལམ་ཡོད། གསུངས་པའི་རྗེས་ལ་ཡང་ཨ་ནི་སངྒ་མི་ཏྲས་ཡབ་ལ་ཡང་ཡབ་ཆེན་ལགས་བཀའ་དྲིན་ཆེ་ཞེས་ནས་ཨ་ནི་ཞལ་གྱེས་ཏེ་ལང་ཀའི་ཡུལ་ལ་ཕེབས། དེ་ནས་མྱ་ངན་མེད་ཀྱིས་ཨ་ནི་ཐུགས་ནང་ལ་ཡང་། ཀྱེ་མ་བི་དྷ་ཤ། ཁྱེད་རང་ནང་བཞིན་ཁྱེད་ཀྱི་བུ་ཕྲུག་གཉིས་ཀྱང་དམ་པའི་ཆོས་ཀྱི་ཆེད་དུ་ཕྱིན་ཆད་ང་དང་ཁ་བྲལ་སོང་ཅེས་ནི་ཆིག་ལབ་བསྐྱོན། དེ་ལྟར་མྱ་ངན་མེད་ཐུགས་སེམས་སྐྱོ་བའི་སྐབས་དེ་ལ་ཡང་འཕགས་པའི་དགེ་འདུན་པ་གིས་ག་རེ་གསུངས་པ་ཟེར་ན། ཁྱོད་སྡུག་བསྔལ་རྩ་བ་ནས་ཡིན་ན་མ་མཛད་ཅིག་ཁྱེད་ཀྱིས་རང་གི་གཅེས་ནོར་མཐའ་དག་བློས་བཏང་བ་དེ་ནི། ཁྱེད་རང་དམ་པའི་ཆོས་ལ་དགའ་བའི་མཚོན་རྟགས་རེད། བྱས་ཙང་། དོན་དམ་པར་ཁྱོད་ནི་ཆོས་ཀྱི་རྒྱལ་པོ་ཅིག་ཡིན་ཞེས་ནི་ཆོས་རྒྱལ་མྱ་ངན་མེད་ཞུ་ཡས་དེ་ད་དེ་ནི་བྱུང་བར་གདའ། དེ་ནས་བཟུང་ཆོས་རྒྱལ་མྱ་ངན་མེད་ཀྱི་ཞི་བདེ་མཉམ་གནས་ཀྱི་ཚུལ་ཁྲིམས་རྣམ་པ་ལྔ་དང་། ཁོང་གི་རླབས་ཆེན་མཛད་འཕྲིན་ལ་ཡང་གུས་བཀུར་ཞུ་བའི་སླད་དུ་སཱར་ནཱཐ་ལ་ཨ་ནི་རྡོ་རིང་ད་ལྟ་ཡང་མཇལ་རྒྱུ་ཡོད་པ། ད་ག་ནང་བཞིན་ཁོང་གི་བཀའ་དྲིན་མཚོན་སླད་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་རྒྱལ་དར་གྱི་དཀྱིལ་ལ་ཡང་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་གི་ཆོས་ཀྱི་འཁོར་ལོ་དེ་བཀོད་ཡོད་པ། ད་ག་ནང་བཞིན་རྒྱ་གར་གཞུང་གི་ཨ་ནི་པད་ཤག་གི་སྒང་ལ་ཡང་ཨ་ནི་རྡོ་རིང་གི་སེང་གེ་གསུམ་བཀོད་ཡོད་པ་བཅས་ད་ལྟ་ཡང་ང་ཚོས་མཇལ་རྒྱུ་ཡོད་པ། འོ་དེ་ཚོ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ཨ་ནི་བྱས་རྗེས་རླབས་ཆེན་བཞག་ཡོད་པ་རྣམས་དྲན་རྟེན་ཆེད་དུ་འདུག་ཟེར་ནི་རེད་ཟེར་ནས་ཞུ་བ་ཡིན། ཨ་ནི་བཀའ་དྲིན་ཆེ།